ལས་ཨ་ཕའི་ལས་རེད་ལྷ་ལ་འདྲ། མཛོ་ཆུང་ཁ་ལ་སྐྱེ་རེད་ཡོང་ཡོང་འདྲ་ཟེར་ན་ག་རེ་ཟེར་དགོས་རེད། དེ་དེ་འདྲས་ཟེར་དགོས་རེད། མི་གཞན་དག་ཅིག་གིས་ལས་ཀ་བྱས་པ་སོ་སོས་མཐོང་དུས་ལས་སླ་མདོག་ཁ་པོ་ཞིག་ཡིན་ནའི་སོ་སོས་བྱེད་ག་འགྲོ་དུས་ལས་སླ་པོ་མེད་པ་ཤེས་ན་ཨ་ནི་དེ་ཟེར་དགོས་རེད། ཨ་ནི་ཨ་མ་ཨིན་ཇིའི་ཐོག་ལ་ཡ་It goes without saying ཟེར་ན་ག་རེ་ཟེར་དགོས་རེད། དེ་དེ་འདྲས་ཟེར་དགོས་རེད། དཔེར་ན་གྲོགས་པོ་རེ་ཡིན་ན་སོ་སོས་ཁ་གིས་ལབ་མ་དགོས་པ་ཕར་ཕྱོགས་དེ་མཁྱེན་ན་ཨ་ནི་དེ་ཟེར་དགོས་རེད། ཨ་ནི་ཨ་མ་Keep one's word ཟེར་ན་ག་རེ་ཟེར་དགོས་རེད། དེ་དེ་འདྲས་ཟེར་དགོས་རེད། དཔེར་ན་སོ་སོས་དམ་བཅའ་བཞག་པ་དེ་མ་བརྗེད་པ་བྱེད་ཟེར་ན་ཨ་ནི་དེ་ཟེར་དགོས་རེད། ཨ་ནི་Get cold feet ཟེར་ན་ག་རེ་ཟེར་དགོས་རེད། དེ་དེ་འདྲས་ཟེར་དགོས་རེད། དཔེར་ན་དོན་དག་ཅིག་བྱེད་དགོས་ཡོད་ན་ཨ་ནི་དེ་ལ་ཡ་ཕྱི་བཤོལ་བརྒྱབ་པ་ཡིན་ན་ཨ་ནི་དེ་ཟེར་དགོས་རེད། ཨ་ནི་ཨ་མ། རྒྱ་མིའི་ཐོག་ལ་ཡ། 锦上添花无人寄，雪中送炭情谊深 ཟེར་ན་ག་རེ་ཟེར་དགོས་རེད། དེ་དེ་འདྲས་ཟེར་དགོས་རེད། དཔེར་ན་མི་དགོས་པ་ཅིག་ལ་ཡ་གསེར་ཅིག་སྤྲད་ནས་ལས་ཧ་ལས་ཧང་སང་བྱེད་ཀྱི་མ་རེད་ཟེར་དགོས་རེད། དགོས་མཁན་ཅིག་ལ་ཡ་ཁ་ལག་རྒྱགས་ཚད་ཅིག་སྤྲད་པ་ཡིན་ན་ལས་མི་ཚེ་གཅིག་བརྗེད་ཀྱི་མ་རེད་ཟེར། འོ་དེ་ཟེར་དགོས་རེད། ཨ་ནི་ཨ་མ། 得人恩果千年记 ཟེར་ན་ག་རེ་ཟེར་དགོས་རེད། དེ་དེ་འདྲས་ཟེར་དགོས་རེད། མིའི་བཀའ་དྲིན་ལོ་སྟོང་ཕྲག་ཕྱིན་ནས་བརྗེད་རྒྱུ་ཡོད་མ་རེད། ཨ་ནི་དེ་ཟེར་དགོས་རེད། བྱས་ན། 关心者则乱 ཟེར་ན་ག་རེ་ཟེར་དགོས་རེད། དེ་དེ་འདྲས་ཟེར་དགོས་རེད། དཔེར་ན་དོན་དག་རེ་ཞིག་ཐུག་པ་ཡིན་ནའི་ལས་ཞེ་དྲག་གི་དེ་སེམས་ཁྲལ་དང་བསམ་བློ་བཏང་རྒྱུ་ཡོད་མ་རེད་ཟེར་དགོས་རེད། ཞེ་དྲག་གི་སེམས་ཁྲལ་དང་བསམ་བློ་བཏང་ཡ་མང་དྲགས་ན་གནོད་སྐྱེལ་རོགས་རེད་མི་ཤེས་ཕན་ཐོགས་མ་རེད་ཟེར་དགོས་རེད།